ཨོ་རྣམ་པ་ལྷན་རྒྱས་ཚོ་ཁམས་བཟང་། འདི་ད་དཀར་མཛེས་དགོན་ཆེན་དགོན་པ་ནས་ཕ་ཇོ་བའི་མཆོད་རྟེན་སྒོ་མང་མཆོད་རྟེན་འབྱོར་བ་དེ་ཡག་པོ་མཇལ་གནང་དང་། ད་མཆོད་རྟེན་དེ་བཞེངས་བྱས་ད་ལོའི་ལོ་ཕལ་ཆེར་བདུན་བརྒྱད་ཅིག་འགྲོ་གི་རེད། དེའི་ཤོད་དེ་ན་མ་ད་དཀར་མཛེས་རྫོང་བ་དེ་ན་མ་རེད། ད་དཀར་མཛེས་རྫོང་། ཨ་ནི་ད་དཀར་མཛེས་རྫོང་ཟེར་དེ་འཕེལ་རྒྱས་ཞེ་པོ་ཅིག་ཕྱིན་ཤག་ལ། ད་ག་ནང་བཞིན་པའི་དཀར་མཛེས་རྒྱུད་ཀྱི་ད་བླ་མ་སྐྱེས་ཆེན་དམ་པ་རྣམས་ཀྱིས་ཨ་ནི་ཁོ་རང་ཚོ་ལ་ཡ་ཨ་ནི་བསམ་པའི་འཁྱེར་ཕྱོགས་ཀྱི་ཐོག་ནས་བཀའ་སློབ་མང་པོ་གནང་བའི་རྐྱེན་གྱིས་ད་ད་ལྟའི་དཀར་མཛེས་ཟེར་དུས་ཙང་གི་མི་མང་དེ་ཚོ་སེམས་རྩ་འཁོལ་བ་ལ་བྱང་ཆུབ་སེམས་དཔའ་དང་ཕྱོགས་བཞི་ནས་ཕེབས་པའི་སྐུ་མགྲོན་རྣམ་པ་ཚོ་ལ་ཧ་ཅང་གི་གུས་ཞབས་ལྡན་པའི་ཨ་ནི་དཀར་མཛེས་ཀྱི་མི་མང་དཔེ་མ་སྲིད་ཡག་པོ་འདུག་ད་གནའ་སྔ་མོ་ནས་ཨ་ནི་དཀར་མཛེས་ཁམས་པ་ཟེར་དུས་ད་དཀར་མཛེས་སྤྲེའུ་ཁམས་པ་ཟེར་དུས་ད་ང་རང་ཚོ་བོད་རིགས་ནང་ཁུལ་ནས་བྱས་ནས་ཏོག་ཙམ་ཞེད་སྣང་བྱེད་དགོས་པ་དེ་འདྲ་རེད་དེ། ད་ལྟ་རྩ་བ་ཉིད་ནས་དེ་འདྲ་རེད་མི་འདུག་ཁོ་རང་ཚོ་བླ་མའི་བྱིན་རླབས་སེམས་ལ་ཞུགས་བྱས་ཁོ་རང་ཚོ་ཐུགས་བསམ་བཟང་ངན་སྒང་ལ་ཡ་གུས་ཞབས་ལྡན་པ་གཙང་སྦྲ་ལྡན་པ་ཕྱོགས་གང་ཅིའི་ཐད་ནས་དཀར་མཛེས་མི་མང་རྣམས་རྗེས་སུ་ཡི་རང་ཞུ་དགོས་ཡ་དེ་འདྲ་རེད་ཤག་བྱས་ཙང་མ་འོངས་པའི་ནང་ལོགས་ལ་ང་ཚོ་ཨ་ནི་བོད་ལྗོངས་དབུས་གཙང་ད་ག་ནང་བཞིན་པའི་ཇོ་བོ་ཡིད་བཞིན་ནོར་བུའི་སྐུ་མདུན་ནས་ཕེབས་མཁན་གྱི་རྒྱ་ཆེའི་སེར་སྐྱ་མང་ཚོགས་ཚོ་གིས་ཁོ་རང་ཚོ་ལ་ཡ་དཔེ་ཅིག་ལེན་བྱས་བསམ་བློའི་ཀུན་སྤྱོད་དང་གཙང་སྦྲ་ད་ག་ནང་བཞིན་པའི་ཕྱོགས་བཞིའི་སྐུ་མགྲོན་རྣམ་པ་ཚོ་ལ་ཡ་ཨ་ནི་འཛུམ་དམུལ་དམུལ་ངང་ནས་ཕེབས་བསུ་ཞུ་ཡས་དེ་ཁོ་རང་ཚོ་ལ་མིག་དཔེ་ལྟ་རོགས་གནང་ཞུ་ཡས་ཀྱི་རེ་བ་ཆེན་པོ་ཡོད། བྱས་ཙང་རྣམ་པ་ལྷན་རྒྱས་ཚོ་གིས་ད་རེས་ང་རས་དེ་འདྲའི་སྐད་ཆ་བཤད་ཡས་དེ་ཞུ་ཡུལ་ཆེན་པོ་ར་བྱས་སོང་སྟེ། ཡིན་ནའི་ལྷན་རྒྱས་དགོངས་འགལ་མེད་པ་བྱེད། ལྷན་རྒྱས་བཀྲ་ཤིས་བདེ་ལེགས།